ཅུ་ཨ་ཅག་ཡེ་ཤེས་ལ་ག་ལབ་ལགས། པའི་ལ་དེ་གྲོགས་པོ་གྲོགས་མོ་མང་པོ་འདུག་ཉ་ད་པར་རྒྱག་བི་ཌིའོ་རྒྱག་ག་རེ་ལབ་ཡོད་ཅིག་ལབ་ཡོད། སུ་སྟོན་ཡར་དེ། ཡ། ད་ལས་སོ་དེ་Tibet Kitchen ལ་ནི་ད་སྐད་གྲགས་ཚོ་ཡོད་རེད་ས། ཀེམ་གཉིས་པ་ཚོ་ཡང་དེ་འཕྲོད་བསྟེན་སྨན་ཁང་དུ། དེ་འགྲམ་ལ་འདུག་ཨོ་པོ་ཟིཊ་དེ་ལ་ད་དེ་ད་ཡང་ག་འདྲ་འགྲོ་གི་འདུག་ཁ་ལ་ར་ཏིང་གི་ཏིང་གི་ཆུ་ཡ་གཅིག་བསྐྲུན་ལྟ་དགོས་ས། གཅིག་ད་འགྲོ་ད། ད་Tibet Kitchen ཡིན་ས། ཉོ་ཞུ་དུ་ད། ཡག་པོ་འདུག་དེ་ལ་ཡག་པོ་འདུག་ད་དེ་ད་ལྟ་སྟོང་པར་དོ། དེ་རྗེས་ནས་ངའི་ནང་མི་གང་ཚ་དེ་གང་གིར་དང་། དེ་ལ་ནང་རྣམ་རྒྱལ་གྱི་ནང་མི་ཨ་ནི་ངའི་ནང་མི་གང་ཚ་ལེར་དང་། བདེ་སྐྱིད་གླིང་གང་ཚ་ལེ་མེར་དང་ད་བདེ་སྐྱིད་གླིང་ལེ་རྒྱུ་རེད་ཅོན་ཏ་ར་ལེ་རྒྱུ་རེད་དང་། Just བེ་ལ་ཀུ་པི་ཨེན་ཀོ་ལི་གལ། དེ་ཐུང་དེ་མ་ན་ཁ་ཚ་པོ་ས་བེལ་ཇམ་ད་ཚུ་ཅིག་ལྟ་དང་། ཚུ་ཅིག་ལྟ་དང་10 ཀི་ལོ་ཀ་ཅན། དེ་ལས་ཤོ་ཨེ། ཨོ་ཅི་བེག་ཁྱི་དུ་ད་ཁུ་ཅི་ཉམ་པ་རེད་ལས་ཅན། ད་ཆོ་ག་མ་ཤི་ལ་མི་འདུག་ད་འདི་ལས་ཀྱི་ལ། ཕྲུ་གུ་ཕྲུ་གུ་ལ་འདི་ལ་ས་ངེ་དེ་ཕྲུ་གུ་ཕྲུ་གུ་ལས་ས། ཨ་ཅག་ཡར་འགྲོ་རེད་ཡ་གང་ལ། ད་རྣམ་རྒྱལ་གྱི་ཨ་ཅག་རྒན་པ་རེད། ཨ་ནི་ང་ཚོ་གི་ཡང་སེ་ཀེན་ཇི་ཅ་ཅི། ཇི་ཅ་ཅི་ར་ཅ་པ་པུ། གང་གང་འགྲོ། ལོག་ཡག་པོ་ཕྱིན་པ་ཅི་ཅི། དེ་འདྲ་ད། རྣམ་རྒྱལ་ཨ་ཅག་རེད། ཡ་ཚུར་ལས་ད་ཨ་ཅག་ནང་མི་གང་ཚ་དེ་བལྟས། ད་ཚང་མ་སླེབས་ཚར་ས་ནང་མི། མོ་ཇི་ཏོ་ལྔ་ཡིན་པ། མོ་ག་ཅི་ག་རེ། སི་ཊོ་བེ་རི། སི་ཊོ་བེ་རི་ཕིས། སི་ཊོ་བེ་རི་ཕིས། ཨ་ནི་ཁོ་བ་ཅི་ག་རེ་བུ་ལུ་ག་རེ། བུ་ལུ་མོ་ཧི་ཏོ། ཝ་ཝ། ཨ་ནི་དེ། ཇིན་ཇར་ལེ་མོན། ཇིན་ཇར་ལེ་མོན། ལེ་མེ་གྱོ་ཨ་ལེ། དཔེ་ཡག་པོ་འདུག་པ་ཊི། ཞིམ་པོ་འདུག་དངོས་གནས་བྱས་ན་ད་བརྒྱ་ཆ་འགྲོ་བལྟས་ན་10་ནང་ནས་བལྟས་ན་10་ནས་10་ད་བལྟས་ས་ར། But minus 3 ཡ་4་ག་ཅིག་ན་ན། ཁོང་ཚོ་ལ་ཝའི་ཕའི་མི་འདུག་ང་ཚོ་གལ་ཆེ་ཤོས་དེ་ཝའི་ཕའི་རེད། ག་བ་འགྲོ་ན་ཝའི་ཕའི་དང་ཕྱི་རྒྱལ་བ་ལ་ནམ་བར་ཁྱེར་ནས་མི་འདུག་མ་རེད། སིམ་ང་འགྲོ་ཡིན་ན་ད་རྒྱ་གར་ལུང་པའི་སིམ་ཉོས་ན་བི་ར། གཅིག་ཐོག་རྒྱ་གར་ལ་GB་2་མ་ཞིག་མི་འདུག་ཇོ་འགྲོ་ག་ལ་སོ་ཡུ་ཊུབ་པར་ལ་ཕན་ཐོགས་མི་འདུག་ཁོ་ཚོ་འགྲོ་ན་ཝའི་ཕའི་དེ་གར་དུ་ནས་ཡག་པོ་འདུག་རྗེས་མ་ངས་ཁོ་ནི་བསམ་འཆར་ཆུང་ཆུང་ཅིག་ཝའི་ཕའི་ཡིན་གཅིག་མིན་གཅིག་ག་རོ་ཅིག་ཕྱི་མི་ཅིག་ལས་ལ་སོ་སོ་ཨིན་སི་ཊ་གྷ་རམ་ལའིབ་བཏང་ན་ཡིན་ར་རང་ཚོ་ལ་ཅིག་ཁྱབ་བསྒྲགས་བྱེད་ཀྱི་ར། Use brain. ང་ཚོ་ད་ལྟ་ལྡི་ལི་དེ་མ་གཏོགས་ད་ཕྱི་རྒྱལ་ཁབ་ལ་འགྲོ་ཐུབ་པ་རེད། གོ་ག་ཚོད་ཝི་ཕི་ཧྥི་རི་ཡོད་རེད་ཝའི་ཕའི། ཁ་ཅིག་ནི་ཁོང་ཚོ་ཁྱབ་བསྒྲགས་བྱས་ཀྱི་འདུག་གཡས་གཡོན་ཚང་མ། འདི་གཅིག་བཟོས་ཐུབ་ན་འདི་ཡག་པོ་འགྲོ་མཐོང་སོང་། ང་རོགས་པ་ནང་ལ་ཐོན་པ་ཝའི་ཕའི་དཔེ་ཡག་པོ་འདུག་ནང་ལ་ཚང་མ་ཚུར་དེང་སང་ཝའི་ཕའི་མེད་མཁན་ཡོད་མ་རེད། ཚང་མ་ཊི་ཝི་དང་ཚང་མ་ཝའི་ཕའི་ཀ་ནེག་ཊེཌ་རེད་ད་ཡིན། འདི་གཅིག་པུ་ཅིག་མའི་ནས་པོའིན་ཊི་གཞན་མི་ད་བརྒྱ་ཆ་10་ནང་10་དེ་ཟེར་ད་ཁ་ལག་ག་འདྲ་ཡོད་ནའང་མ་ཟེར། ཇུས་ལ་ད་བརྒྱ་ཆ་10་ནང་ནས་ད་བརྒྱ་ཆ་7། 6 6་6་དང་ཕྱེད་ཀ་ཡིན་པ་ཅིག་ཟེར། ད་འདི་འདྲ་ཅིག་རེད་ཟེར། ད་དེ་ནང་མི་གང་ཚ་ཨ་ཀེ་ཀོར་དེ་ཟེར། ཇིན་ཇར་ལེ་མོན་ཇིན་ཇར་དེ། དཔེ་ཡག་དེ་འགོལ་དཔེ་ཡག་པོ་འདུག་ཟེར། ཞིམ་པོ་འདུག་བཊ་ཁ་སང་ག་ལ་འོར་དེ་མིན། ག་ལེ་རེད། ཀེམ་ཉོ་ཚོགས་ཀྱི་ཕྱི་ལོགས་ལ་ཅོ་ཅོ་ཅིག་ཁོ་ཀ་སྤུ་ནས་བསྡད་དོ་ཁོ་ཀ། འོ་དེ་ཞིམ་པོ་དཔེ་འདུག་ལོག་ཀ། པེ་རི་པེ་རི་ད་ཁ་སང་བའི་ཀར་སི་ཀེ་ཧྥེ་འགྲོ་འདུག་ཨེ་ལྟ་ཡར་དུ་ལོ། བྲོ་བ་འདི་བའི་ཀར་ཀེ་ཧྥེ་ད་ཨ་མ་ཧང་སང་ཞིམ་པོ་བྱུང་སོང་། དོན་དག་ལ་དེ་སྐད་དེ་ཤི། ང་ཀྲིང་མོ་ལ་བི་ཌིའོ་རྒྱག་ག་འགྲོ་ར་ཀྲིང་མོ་ཕར་འགྲོ་འགྲོ་ཤི། ང་འདྲིས། ཀྲིང་མོ་ཞིམ་མདོག་གོ་སོ་སྟེ། ད་ཇི་ཇ་ཅི་ཡག་པོ་ཟ། ཨོན་ལི་མོ། དེ་ཇི་ཇ་གསུམ་འདུག་ད། ལབ་ཉེ་ཡོད་མ་གཏོགས་ཁོ་རོ་ཁོ་རོ། འོ་དེ་ཁོ་རོ་ཁོ་རོ། ཁོ་རོ་ཁོ་རོ་ད། ཚ་བོ་པེ་ས་ཚ་བོ་པེ་ས། ནུ་མ་གོ་ལེན་པས། Thank you. མ་ཏོན། མང་པོ་ཞིམ་པོ་བྱུང་ཟེར། ཨེ་འདྲ་མ་རེད། ཡག་པོ་བྱིན་ལ། མང་པོ་ཞིམ་པོ་བྱུང་ཟེར། ཁྱེད་རང་ག་རེ་རག་མ་སོང་། ཅོག་ལེ་ཊི་ཇུས། ག་དུས་ངས། ད་གིན་རག་ཤག་ཆུ་ཚོད་ག་ཚོད་རེད་ལབ་དགོས། ཆུ་ཚོད་8་དང་སྐར་མ། འདི་མ་རེད། སོ་སོ་ཨེ་འདྲ་རེད། ད་ལ་དང་། ཆུ་ཚོད་8་དང་སྐར་མ་7། ཨ་མ་ལ་འདི་ན་གཏོང་གི་རེད་ནི། ཨ་ལེ། ཆུ་ཚོད་8་དང་སྐར་མ་7། ཨོ་ཁེ། བཱའི་བཱའི་ལེ། དེ་ར་སྟོབས་ཆུ་ཇུས་བཏུང་གི་རེད། ཁྱོད་ལག་པ་བཅག་མེད། ནས་ནས། ཞིམ་པོ་དེ། ད་ག་ལ་ཟ་ཟེར་ད་ད་ཅི་གཏོང་པར་ད་ད་དེ་གང་ཚ་ཟེར། གང་ཚ་གང་ཚ། དབུགས་གཅིག་ལ་བཏུང་སྟེ་གཞི་ནས་དབུགས་ལེན་ས་མ་རྣམ་འགྱུར་འགག་ལ་ཟེར། དགོངས་དག་ལ་ཟེར། དགོངས་དག་ལ་ཟེར། ད་ཚ་སོང་། ཨོ་འགྲོ་འགྲོ་འགྲོ། ད་ཚ་སྟེ་སྟོང་པ་སྟོང་རྐྱང་། ཨ་ལེ་ས་ལ་བུད་འདུག་ལ། Oh my God. ཡིན་ག་ལ་ས་ལ་བུད་འདུག་ས། འོ་དེ་འདྲ་འགྲོ་གོ་ར་ད་ད། འགྲོ་སྟངས་འགྲོ་སྟངས་འགྲོ་སྟངས་བཀྲི་བ་ཆེ། ཟ་ཟ་རེ་ནང་མི་གང་ཨོའི། ཨ་སྤུ་གུ་ཡོད་ན་དེ་མགོ་སྐོར་བཏང་ས་ཡག་པོ་འདུག་ད། ཡག་པོ་ཟེར་ཤི། ད་ང་ཚོ་འདྲ་རེད། ཚང་མ་ཡོད་ད། དེ་ཤི་ཨ་ཅེ། དེ་རྐང་པ་རྩ་ལ། དེ་ལྟར་རེད། ང་ཚོ་ཨ་ཕ་རྣམ་རྒྱལ་དང་མགྱོགས་པོ་འགྲོ་འགྲིག་ས་རེད། ཁ་ཐོག་ཏུན་ཏུན་ཅིག་ཡང་ས་རིང་པོ་སྐོར་ར། ལོ་ལོ་ཅི། ད་དེ། རྣམ་རྒྱལ་ཨ་ཅག་གི་བའི་བའི་སྤྲད་སོང་། དེ། ཅི་ཅ་ཅི། ཡ་ཨ་ཅག་ཐུགས་རྗེ་ཆེ། ལོ་ལོ། ཁོ་ཉལ་དེར་ད་ད་ཁོ་ང་ལ་ཉལ་བཅུག་མི་འདུག་ད་ད་ཡི་གེ་བྲིས་འདུག་མ་ཁ་རབ། ཁར་ད་དེ། ཨེ་པལ་བསྟན་ད་ཨེ་པལ་བསྟན་ད་ང་ལ་བསྟན་ད་ཡག་པོ་ཅིག་ཨེ་པལ། ག་རེ་ད་འདི་ཡག་པོ་ཞིག་ཀློག་དང་ང་ནི་མགོ་ཚོས་མི་འདུག A B C D E F G H I J K L O N M N O P A B C D E F G H I J K L M N N N M N N O P Q འདི་ག་རེད། འདི་ག་རེ་འདི་ག་རེ། འདི་ལ་ག་རེ། འདི་ག་རེ་འདི་ག་རེ། འདི་ང་ཅི་འདི་འདི། འདི་ཀུ་ཤུ་བོལ། འདི་སྐ་ཇུས་དང་མ་བོ་ཐེབས་ཇུས་དང་ང་ལ་ཀུ་ལ། ཨོ་ཁེ་དེ་ཡག་པོ་བྱིན་ལ། ཀུ་ཤུ་བོལ། ཞྭ་མོ་ཁྱི། གླང་ཆེན། རླུང་འཁོར། ཨ་ནི། ག་རེ་ཡང་། ཡང་འདི་ག་རེ། ཡང་འདི། ཇིབ་ར། ཇིབ་ར། ཇིབ་ཕྲུག་ཇིབ་ཕྲུག་འཁྱག་པ་ཆེ། འཁྱག་པ་ཆེ། ལྕགས། ལྕགས། རྒྱལ་པོ། རྒྱལ་པོ། ཨ་ནི། འདི་འདི་ཅི་གྱོད་དེ། ཨེལ་གྱི་ག་རེ། ཨེལ་གྱི། ཀུ་ཤུ། ཨེལ་གྱི་ཀུ་ཤུ། ཀུ་ཤུ་ཚོན་ཁྲ་ག་འདི། ཨེལ་གྱི། བོལ། ཨེལ་གྱི་བོལ། ཨོ་ཡ་ད་ངའི་བུ་ཡི་ཉན་པ་སློབ་སྦྱོང་མཐོ་ཆེ་རེ་ཤག माँ का नाम रोशन करेगा དེ་ལྟ་ལོ། བྲིས་སྟངས་དང་ཨེ་གི་ཨེ་པལ་ཚའོ་པི་བྲིས་ཤག་བོལ་ཚའོ་བྲིས་ཤག་ཀེབ་བྲིས་ཤག་ར། ཨོ་ཁེ་ཁ་ཁྱི་རྫིག་པོ་ཞུ་བྲིས་འདུག་ད་ར་དམ་ཆུ་ཌོག་ཨེ་ལི་ཕེན་ཊི་ཡུལ་རྫིག་པོ་བྲིས་ཤག་གི་ཝའོ། ཨེཕ་གི་ག་རེ་ད་འདི། ཨེཕ་གི་ག་རེ་བུ། འདི་ག་རེ་འདི་ག་རེ་ཨེཕ་གི་འདི་ག་རེ་ང་མགོ་ཚོས་མ་སོང་། ཨེཕ་ལ། A B C D E F། ཨེཕ་འདི་ག་རེ། ཨེཕ་གི་རླུང་འཁོར། ཨ་འདི་རླུང་འཁོར་རེད། འདི་སྐད་ཆ་བ། ཨ་ལས་གནམ་ལ་དེ་དེ་དོ་ཨ་འདི་མཐོང་བ་ཟུར་ནས་དོ། ཇི་གི་ཇི་ར་ཕ་རེད་ཤག་ཨེཆ་གི་ཧེན་རེད། ཆིབས་ཕྲུག་རེད་ཟེར་ཧེན། ཨོ་ཁེ། ཨའི་གི་ཨའི་གི་ག་རེ་འཁྱག་པ་ཆེ་རེད། འདི། ཨའིས་ཀི་རིམ་ལ་འོར་ད། ཇེ་གི་ཇག་ཡོད་ཚོགས་བྲིས་ཤག་འཁྱག་པ་ཆེ། ཀེ་གི་ཀིང་ཡོད་ཇག་རེད་ཤག་ད་ཨེལ་གི་ག་རེ་ད་ཨེལ་གི་ག་རེ་བྲིས་ད་ད། ཨེལ་ཨེམ་ཨེན་ཨོ་པི་ལ་བྲིས་ཤག་ད་བྲིས་ད། ཤིག་ཤིག་ལ་ན། ཨ་ལེ་གཟིག་གཟིག་ལོ་ཡན། བྲིས་ད་ནི། ལ་ཡན་ནི། བྲིས་ད་ནི། ཤིག་འདི་ལ་བས། ངས་ཚང་མ་ཉར་ཚར་ད་ར་ཁོ་ཉར་ཆུང་འདི་ཡི་ཅང་གི་ལོས་འདུག་དངོས་གནས་ལབ་པས། ཨོ་ཨ་མ་དངོས་གནས་ལས་ང་རྫུན་མ་ཧ་ཅང་ལབ། ཡང་རྫུན་མ་གི་ཆེ་གོ་ཤིག་གཟིག་སོ་རྒྱག་གིར་ད་ཡང་ཟབ་ཟབ་ཆེ་མ་ཤི། སྟོབས་ཆུ། སྟོབས་ཆུ། གཟིག་སོ་རྒྱག་མ་བཅུག་པ་ཞིག་ཨ་མ་ཉང་གིར་ད། ད་ངའི་རྐང་པ་ཚར་བྲིས་འདི་མ་རབ། དེ་འདི་གར་སོ་གོར། འདི་ག་རེ། ཀུ་ཤུ་བོལ། ག་ལེ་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 མི་ཚང་མ་ཉལ་སྡོད། ཀུ་ཤུ་བོལ། ཞྭ་མོ་ཁྱི། གླང་ཆེན། རླུང་འཁོར། སེམས་ཅན་མཇིང་པ་རིང་པོ་དེ། ཇི་རཱཕ། ཇི་རཱཕ། ཨ་ནི། བྱིའུ། བྱིའུ་མ་ད་བྱ་དེ། བྱ་དེ་འཁྱག་པ་བྱིའུ། ཨ་ནི་ག་རེ། ཇག་ཇག་ཨ་ནི་ག་ལ་ག་རྒྱ་མོ། རྒྱལ་པོ། ཨོ་རྒྱལ་པོ། ཨ་ནི། ཨ་ནི་ག་ལ་ཤིག་ཨ། སྟག་ཨོ་གཟིག་གཟིག་རེད། གཟིག་ཨ་ནི་དེ་ཅི་ལ། སྤྲེའུ། སྣ་ཁུག་ཨ་ནི་ཆ་ལུ་མ། བྱི་ཕྲུག་བྱི་ཕྲུག་མ་རེད་ད། P for peacock. པི་ཀོག་ནོར་ཞིག་བྱ་དེ་དང་པི་ཀོག་ནོར་ཞིག་ཨ་ནི། ཨོ་ཁེ་ད་ཡིན་པ་ཅི་ཞིག་བྱི་ཕྲུག་བྱི་ཕྲུག་བུ་བ་ཅི། ཨ་ནི་འདི་དེ་དེ། ཁུན། ཁུན། རྒྱ་མོ། ཡོ་གར། ནི་གྲུ་ཤིང་། ཤིབ་ལོ། ཨ་ནི་ཊའི་གར། ཊའི་གར། ཉི་གདུགས། ཉི་གདུགས། ཝ་མོ། དེ་འདི་ཝུལ་ཕ་ལ་རེད། ཝ་མོ་རོ་གོ། རོ་གོ་ཨེགས་རེ་ཨ་ཁ། ཨ་ནི་གཡག་ཛེ་བྷ་ར། ཝ་ཀྱེ་སྙན་པོ་ཡིན། སོ་སོ་བྲིས་མི་འདི་ཚང་མ། ཨ་ནི་ཀྱེ་སྙན་པོ། ཨ་ཁ་ནི་ག་སེ། ན་ཁ་བྲུ་ག་དེ་ཁྱེད་རང་ཧ་གོ་གི་རེད། ཡང་ཁ་བྲུ་ལག་ཏུ། སྐད་ཆ་ག་ལེ་ག་ལེ་བཤད་ལེ་མི་ཚང་མ་ཉན་བསྡད་རེད། ཁ་བྲུ་ལག་ཏུ།